དེ་ནས་སྒྲུང་དེ་ག་འདྲ་ཅིག་ཡིན་ཟེར་ན། ད་གནའ་སྔ་མོ་སྔ་མོ་དེ་ལ། དེ་ནས་དུད་ཚང་ཅིག་ཡོད་རེད། ད་དུད་ཚང་དེ་ཟེར་མི་གི། དེ་ནས་ཕ་རྒན་དེ་འདྲ་ཡིན་ན་ད། ཧར་རྐྱང་གི་དེ་འདྲ་གི་ད་རི་དྭགས་རྐྱང་རྐྱང་གསོད་འགྲོ་ནོ་གི་ཡང་རྔོན་པ་དེ་འདྲ་ཅིག་ཡིན་ད། ཡིན་དུས་དེ་ལ་ད་ས་ཆ་སྟོད་སྨད་བར་གསུམ་ཟེར་ལ་འདྲ། ད་ཉི་མ་ཤོ་ལོ་དགོན་འགྲོ་ག་ས་ག་ལ་དེ་འདྲ་གི་རི་དྭགས་རྐྱང་རྐྱང་རྔོན། རི་དྭགས་རྐྱང་རྐྱང་གསོད་དེ་འདྲ་བྱས་པས་ནི་འགྲོ་ནོ་གི་ཡོད་རེད་ཕ་རྒན་དེ། དེ་འདྲ་བྱས་པའི་འགྲོ་འདུག་དེ་ལ་ད་ཕ་རྒན་དེ་ལ་བུ་གཅིག་ཡོད་རེད། བུ་དེ་ད་ཕ་རྒན་གི་དེ་ནི་མཉམ་དུ་ཁྲིད། ད་རི་དྭགས་གསོད་སྟངས་རེད། གསོད་ལུགས་བཀོལ་རྒྱུ། ད་རི་དྭགས་ལ་འཇུ་ཚུལ། ད་དེ་ཚོ་ཡོངས་སུ་རྫོགས་པ་དེ་ནི་མེ་མདའ་འཕེན་རོགས་རེད། ད་གཞུ་འཕེན་ལུགས་རེད། ད་དེ་ཚོ་ཡོངས་རྫོགས་ཁྱེད་ད་དེ་དེ་ནི་རྩབ་དེ་འདྲ་བྱས་པའི་དེ་ནི་ད་ག་ས་ག་ལ་དེ་འདྲ་བྱས་པའི་ནི་ཁྲིད་སོང་དེ་རེད། ཁྲིད་འགྲོ་འདུག་དེ་ལ་དེ་ནི་བུ་དེ་ལ་ཡིན་ན་ཡང་ད་ཁོ་ལ་ཡང་ཧར་རྐྱང་གི་དེ་འདྲ་གི་ད། རི་དྭགས་རྔོན་དགོས་ན་དེ་ནས་ཧ་ཅང་གི་མཁས་པ། དེ་འདྲ་གི་བྱང་ཆུབ་ཏོ། ད་ཧ་ལས་དགོས་པ་གི་དེ་འདྲ་གི་ད་རྔོན་པ་དྲག་སྐྱེས་ཅིག་ཏུ་འགྱུར་འོང་དེ། དེ་འདྲ་ཅིག་འགྱུར་འོང་རེད། དེ་ལ་དེ་ནས་ད་འཆི་བ་མི་རྟག་པ་ཟེར་གྱི་དེ་མགོ་ཧྲོ་ལ་ལྷུང་འདུག་དེ་ལ་དེ་ནས་སེམས་བཟོད་རྒྱུ་མེད་དུ་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་ཅིག་འོང་འདུག་དེ་ལ་ཡོངས་སུ་རྫོགས་པ་དེ་མི་རྟག་པ་གི་རང་བཞིན་འོང་འདུག་པའི་ལ་རྒྱུ་མཚན་ལ་བརྟེན་ནས་དུས་ནམ་ཞིག་གི་ཚེ་ལ། དེ་ནས་ཕ་རྒན་དེ་ཚེ་ལས་འདས་སོང་དེ། ཕ་རྒན་དེ་ཚེ་ལས་འདས་ཚར་རེད། དེ་ལ་ད་བུ་དེ་དེ་ནས་ག་ས་ག་ལ་ད་རི་དྭགས་དེ་གསོད། འོ་ཡ། དེ་ནས་རི་དྭགས་ཀྱི་ཤ་ཟ། དེ་འདྲ་བྱས་ནས་ད་འཚོ་བ་སྐྱེལ་བ་ནི་ད་ག་ས་ག་ལ་སོང་། དེ་འདྲ་བྱས་པས་ནི་སོང་། སོང་དེ་འདྲ་བྱས་པས་དེ་རེད། ད་བས་འདུག་རེད། དེ་ལ་དེ་ནས་ཉིན་མཚན་ད་ཉི་མ་གཅིག་ལ། དེ་ནས་ཁོ་ད་ཁོ་གི་ཕ་ཡུལ་དང་ཧ་ཅང་གི་ཐག་རིང་ས་དེ་འདྲ་གི་ས་ཆ་བྱས་ནས། ད་ཡར་ལུང་པ་ནང་ལ་སོང་དེ་འདྲ་བྱས་པས་ལན་ཟིན་པའི་རེད། དེ་ལ་ད་དེ་ལུང་པ་ནང་གི་ནང་དེ་འདི་ར་དེ་ནས། ད་རི་དྭགས་འདྲ་དེ་འདྲ་གི་ཤ་སྣ་སྒོ་གསུམ་ཟེར་ལེ་འདྲ་ད་འགའ་ཤས་ས་འགའ་ཤས་ས་འདྲ་གི། དེ་ནས་གསོད་ཐུབ་རྒྱུ་གི་མཚན་ཉིད་ཟེར་ལེ་འདྲ་ད་རྔོན་པ་ཐུབ་རྒྱུ་གི་མཚན་ཉིད་འདྲ་དེ་འདྲ་བྱས་རེད་ངེས། དེ་འདྲ་བྱས་པས་ཡོང་རེད། དེ་ལ་དེ་ནས་ཁོ་གི་ད་རི་དྭགས་དེ་ཚོ་རྔོན། དེ་ཚོ་བསད་དེ་ནས་ད་དེ་ཚོ་གི་ཤ་དེ་ཚོ་དེ་ནས་ཁུ། དེ་འདྲ་བྱས་པས་རེད། དེ་ལ་ད་ཉི་མ་ཕྱི་དྲོ་ཀུ་ཇི་ས། ཕལ་ཆེར་ཟེར་ད་མེ་རོ་མ་རོ་ཀུ་ཇི་ས་དེ་འདྲ་བྱས་གི་དེ་ཚོ་ལ་ཐོན་དགོས་སུ་ཐོན་རེད། དེ་ལ་ད་ཁོ་དེ་གི་ལུང་པ་ནང་དེ་ནས་མ་གཙང་རེད། དེ་ལ་ད་མེ་འདྲ་རོགས་ཅི་བས་དེ་འདྲ་བྱས་པས་ཡོང་རེད། དེ་ལ་དེ་ནས་ཁོ་གི་ད་ས་ཐག་རིང་འདྲ་ས་གཞན་པ་ལ་འགྲོ་དགོས་གི་དོ་དགོང་ས་ཆ་ཚོ་ཆོག་གི་མི་ད། མི་ཆོག་འོང་དུས་དེ་ལ་ད་དོ་དགོང་ཤ་ཡ་ལ་འདའ་གི་ད་དྲན་དེ་ན་ད་ཁོ་ཕ་ད་ཚུ་ད་འདྲ་གི་བས་རེད། དེ་ལ་ད་ཕ་ཀ་ཉན་དེ་ན་ཨ་ར་ཧ་ཅང་གི་བྲག་ཕུག་ཆེན་པོ་ཅིག་ཡིན་ད་འོ་སེ་ཡང་། བྲག་ཕུག་ཆེན་པོ་ཅིག་ད་སི་ད་དེ་ནང་ལ་དོ་དགོང་འདའ་རྒྱུ་རྒྱུ་ནི་ད་100%གི་ཆེ་རྫོགས་གི་རོ་ཁོ། ད་ཁ་ནས་གནམ་ལྕགས་རེད་བུ་གོ་མི་འདུག་དེ་ནས་ལྷུང་ལྷ་ཁ་ཡང་ཚུགས་ས་ད། ད་དེའི་ནང་ལ་འདའ་གི་དེ་དྲན་དེ་ནས་ཁོ་གི་དེ་ནས་སེམས་ཐག་འདྲ་བཅད། ད་དེ་ན་ར་ཕར་སོང་ནས་ཡིན་སི་ཕར་སོང་རེད། དེ་ལ་ད་ཁོ་གི་རྟ་གོང་ནས་ཤ་གི་སྒྲོ་བ་ཤ་སྒྲོ་ད་ཤ་སྒྲོ་བ་ནང་ལ་བསྡུས། ཁོ་འགྲོ་ནི་གོ་ས་རེད། ཁོ་འདུག་རེད། དེ་ལ་དེ་ནས་ཁོ་དེ་ན་ཕར་སོང་དེ་ནས་དེ་ནས་རྟ་གོང་ནས་ཤ་སྒྲོ་དེ་ཚོ་མར་ཕུད། ད་དེ་ཕོར་པ་ནང་དུ་ལ་ཡར་བཞག་ཕོར་པ་ནང་ཡར་བཞག་ཚར་རེད། དེ་ལ་དེ་ནས་ད་ཐག་པ་འདྲ་ཅིག་ཚོ་དེ་འདྲ་བྱས་པའི་ཅ་ཀི་ས་འདྲ་སྨད་བཞུགས་ས་འདྲ་ཚོ། ལི་ལི་ཀི་མཚན་ཉིད་འཛིན་ལ་འདྲ་དེ་འདྲ་བྱས་པའི་ལན་སི་དེ་ལས་ཚར་རེད། དེ་ལ་ད་མེ་ཤིང་རྫོང་གི་སོང་ནས་ཡིན་སི་ཁོ་གི་ད་རིགས་ཀྱི་སྐྱོ་བ་རེད། ད་ཤིང་དེ་ཚོ་རྫོང་གི་སྒོ་ལ་མར་སོང་དེ་འདྲ་བས་རེད། དེ་ལ་ད་དེ་བྲག་ཕུག་འདྲ་བོ་ས་དེ་གི་སྒོ་རྩ་དེ་ནས་རེད་ཡ། མཐའ་རྩ་དེ་ཚོ་ནས་ད་ཟོག་འཛིན་ལ་འདྲ་དེ་ཚོ་ཉེ་དེ་རྗེས་འཛིན་ལ་འདྲ་ད་དེ་ཚོ་རེད། དེ་ལ་སྐྱོ་བ་འདྲ་གི་རེད། ཤིང་བཙན་འདྲ་གི་རེད། ཆིང་གི་ད་སི་ད་དེ་ཚོ། རྗེས་ལ་ཡ་ཡ་དེ་ནས་ཡར་སོང་རྫོང་ཁོ་རྫོང་ཁོ་ཡར་སོང་ནས་སི་ཡ་ཡར་སོང་ཚར་རེད། དེ་ལ་ད་ཡ་ག་དེ་ན་ཐག་མ་མ་འདྲ་རོ་ས་འདྲ་དེ་འདྲ་གི་བྲག་མ་མ་འདྲ་ས་ད་སི་དེ་གི་བྲག་རྩ་དེ་ན། དེ་གི་ད་བྲག་རྩ་དེ་ན་ར་ཡར་ཐོན་རུ་དེ་ལ། དེ་གི་བྲག་རྩ་དེ་ན་ར་དེ་ནི་མི་མགོ་སྐམ་པོ་ཅན་འདུག་ཟེར། མི་མགོ་སྐམ་པོ་ཅན་འདུག་ཟེར། ད་ཁོ་གི་རྩ་ལ་ཕར་འགྲོ་ལྟ་རེད། དེ་ལ་ད་ཕར་ཅི་ཙི་རུ་ལོ་ཧར་ཅང་ངོ་གུ་མང་པོ་ལོ་ད་100 200ཡིན་མི་སི་རེད་སོ་ལེ་ད་བསམ་ཐོག་གི་དེ་འདྲ་རེད། དེ་དོ་ད་མི་མགོ་སྐམ་པོ་དེ་ཡོངས་རྫོགས་ཅི་ད་དེ་ཕ་ཅི་རྫོགས་རུ་རྩ་འདྲ་སི་དེ་འདྲ་ཅན་རེད། ནི་ད་ཧ་ལས་པ་གི་ཅི་ལོ་གྲངས་མང་པོ་ཅི་པི་ཟོ་སུ་ད་བསམ་ཐོག་གི་མཚན་ཉིད་དེ་འདྲ་ཅན་རེད། དེ་དོ་ར་ད་སི་ད་དེ་གི་སུ་ཇི་འཛིན་ལེ་འདྲ་དེ་ཚོ་ལ་ད་མི་གི་རུས་པ་འཛིན་ལེ་འདྲ་རེད། དེ་ནི་མི་གི་རྐང་དུང་འཛིན་ལེ་འདྲ་དེ་ཚོ་ཡང་ཁྱི་ཅེ་མི་ད་སི་ད་གང་ལྟར་མི་མགོ་སྐམ་པོ་ཅན་གི་རེད། དེ་ན་ར་དེ་འདྲ་ཅི་བས་ནི་ད་ད་སི། འོ་རེད། དེ་ལ་ད་ཁོ་གི་རྫས་རྡོ་ཡོང་ད་འདི་ན་རུ་མི་ཅན་ཤི་རེད། ཤི་རེད། དེ་ལ་ད་ཅི་རྫོགས་རུ་ཁོ་རོ་ལ་རོ་བདག་འཛིན་ལེ་འདྲ་ཆེ་མེད། ཨོ་ཡ་དེ་འདྲ་ཅན་རེད་སོང་རེད། དེ་ལ་དེ་ནས་ན་རུ་ཕ་ད་ རྩྭ་རྒོད་གི་ཟ་ས་ནས་རྩྭ་རྒོད་གི་ཟོས་རྩྭ་རྒོད་ཟོས་ཚར་རེ་དེ་ལ་དེ་ནས་ཡར་མར་ད་དུར་ཁྲོད་ནང་གི་ལ་ཁོ་མི་ཅན་མ་རྙེད་དེ་འདྲ་བྱས་བས་ནི་ད་ཤི་ནས་དེ་འདྲ་བྱས་ལུས་སོང་དོ་རེད། ད་ཧ་ཅང་གི་ལོ་གྲངས་མང་པོ་བྱས་རེད་ད། ད་རྡོ་ནང་ཤི་བོ་དེ་རྡོ་རུ་ཤི་འདྲ་དྲན། ཁོ་ཅི་བཟོ་དགོས་རེད་བསམ་ནས་ད། སྙིང་རྗེ་འདྲ་སྐྱེས་དེ་འདྲ་བྱས་རེད་གི་ཟེར། དེ་འདྲ་བྱས་རེད་འོར་དེ་ལ་ད་ཁོ་གི་མི་མགོ་སྐམ་པོ་དེ་མར་ཁོ་དེ་ཤིང་རུ་སྐྱོ་བ་དེ་ཚོ་གི་མཉམ་དུ་མར་ཁོ་རྩ་འོང་ནས་ཟེར། མར་ཁོ་རྒྱག་འོང་དུ་ན་ད་ཁོ་བྲག་ཕུག་ནང་དུ་ན་ཕར་འཛུལ་མེ་ཡར་བཞག་མེ་ཡར་བཞག་ད་ཆུ་ཡར་བསྐོལ་ཆུ་ཡར་བསྐོལ་ཚར་དེ་ལ་ད་ཤ་སྣ་སྒོ་སང་གི་ཤ་འོ་ལ་ཤ་དེ་ཚོ་ཚུར་སློག་དེ་ནི་དེ་ནི་མར་བཙོས། ཤ་མར་བཙོས་ཚར་དེ་ལ་དེ་ནས་མེ་དེ་ཚོ་ཡར་གྲ་མ་བཞག་དེ་འདྲ་བས་ན་ཟེར། དེ་ནས་ཤ་དེ་ཚོ་ལྷོག་ལྷོག་ལྷོག་ཟེར་ད་ཡར་ཚོས་དེ་འདྲ་བྱས་པའི་འགུལ་ཟེར། དེ་འདྲ་བས་ཚར་དེ་ལ་ད་ཁོ་གི་ཤ་ཚུར་ཕོག་ཤ་ཚུར་ཕོག་ཚར་དེ་ལ་ད་ཁོ་གི་ཤ་ཟོས་ཇ་འཐུང་དེ་འདྲ་བྱས་པའི་བསྡད་ལེ་ཟེར། དེ་འདྲ་བྱས་པའི་ནང་གྱུར་དེ་ལ་ད་ཁོ་གི་ཤ་ཟོས་ཚར་ད་ཟ་མ་དེ་ཚོ་ཕར་ཟོས་ཚར་ད་ཕར་ལྟོ་བ་དེ་ཚོ་རྒྱགས་ལེ་འདྲ་རེད། དེ་འདྲ་བྱས་རེད་གི་ཟེར། དེ་འདྲ་བྱས་རེད་ཡོང་རེད་དེ་ལ་ད་དེ་ནས་གི་བྲག་དེ་ལ་ཕར་རྒྱབ་འདྲ་བལྟས་དེ་སུ་གི་མར་བྱུང་། ད་ཇ་འདྲ་དེ་ཚོ་ཁྱེད་ཚོ་གི་རོ་ཁོ་ཕོར་པ་ནང་ལ་ཚུར་བླུགས། ཕོར་ནང་ལ་ཚུར་བླུགས་དེ་ཁོ་མིག་ཟུང་འདྲ་ཕུ། ད་ཤང་ཤང་འདྲ་བཟོ་གི་ར་དེ་འདྲ་བྱས་པས་ནི་མར་ཉལ། ཉལ་བཟོ་གི་ན་ད་དེ་འདྲ་བྱས་པས་ནི་བསྡད་ལེ་ཟེར། བསྡད་ཚར་དེ་ལ་ད་ཁོ་གི་ནམ་རྒྱུན་སྣ་རག་འཐེན་འདུག་ལ་ཟེར། སྣ་ཐག་སྣ་ཐག་འཐེན་འདུག་རེད་དེ་ལ་སྣ་རག་ཚོ་ཨོ་ནི་ནང་ནས་ཚུར་སློག་དེ་ནི་དེ་ནི་པགས་པ་ཡར་བཟང་རུ་བས་དེ་ནི་ཁོ་གི་ད་སེན་མོ་ཁ་ལ་མར་བླུགས། མར་བླུགས་ཚར་དེ་ལ་ད་ཁོ་གི་ཡར་རྔུབ་ལེ་ཟེར། སིག་འདྲ་ཚོ་རྔུབ་ར་དེ་འདྲ་བྱས་པས་ནི་ཡར་ཡར་བཟང་རུ་རྔུབ་དེ་འདྲ་བྱས་པས་ལེ་ཟེར་བས་རེད་དེ་ལ་ཅེ་རོགས་པ་མེད་ན་ཐལ་མར་མེད་ན་སྡུག་པོ་མ་རེད་ད། མེ་ཡོང་རེད་དེ་ལ་ཁོ་གི་སྣ་རག་སེན་མོ་ཁ་ལ་ཚུར་བླུགས་ཡོད་དོ་དེ་ནི་མ་ད་དེ་མི་མགོ་སྐམ་པོ་དེ་གི་སྣ་འོང་ནང་དུ་ནི་ར་ཡར་བླུགས་ལེ་ཟེར། ཡར་ཁུར་ཆོག་ཙའི་ཐོང་ང་ལ་རོགས་པ་རུ་དགོས་ཧ་ད་རྫིས་དེ་ནི། སྣ་འོང་ནང་དུ་ནི་ཡར་སྣ་རག་བླུགས་དེ་འདྲ་བྱས་པས་ལེ་ཟེར་བས་ཚར་དེ་ལ་ད་ཁོ་གི་སྣ་རག་ཚོ་མང་ནས་འདྲ་བླུགས་དེ་ཡར་སྣ་ནང་ནས་ང་འོང་རེད་དེ་ལ་ད་ཀྱི་སྣ་ནང་གི་ནི་སྲིད་ཆགས་སེ་འདྲ་བའི་སྣ་ཚ་ན་རྒྱག་ལེ་འདྲ་དེ་འདྲ་བྱས་པས་དེ་ཟེར་བས་རེད་དེ་ལ། ཨའོ་ཁུ་ད་སྣ་རུ་དུ་ཚ་དེ། ཁུ་ཆོ་སྣ་ཚ་ཧ་ཡོད་ཟེར་ལེ་ཟེར། ད་མི་མགོ་སྐམ་པོ་དེ་ལ། ཁུ་ཆོ་སྣ་ཚ་ཧ་ཡོད་ཟེར་ལེ་ཟེར། ད་ཙའི་ཚ་ཧོ་ཙའི་ཚ་ཧོ་ས། ད་རེས་ནི་ཚ་དེ། ཙིན་ཟེར་དེ་ལ་ད་འཇིམ་འཇིམ་རིམ་པ་ད་ཁུ་ཆའི་སྣ་ས་ལེ་ཚ་ཧོ་ཟེར། ད་མི་མགོ་སྐམ་པོ་དེ་གི་དུ་རུ་སི་ཁ་དྲང་གི་སི་གོ་ལ། ཁ་དྲང་རུ་ད་ཁོ་ནི་ཕ་ས་རི་ཁ་དེ་རྩ་བ་ཉིད་ནི་འདག་མ་ཧོ་དེ་ནི། ད་ཤ་སྒྲོ་དེ་སོ་ཁ་དེ་རྟ་ལ་རྟ་སྒ་རྒྱག་འདྲ་བས་དེ་ནི་རྟ་སྒ་རྒྱག་འདྲ་བས་དེ་ནི་རྟ་སྐྱེས་དེ་ནི་ད་རྩ་ར་ལོང་སོང་ནི་ཟིན་ཚེ་རེ་ངོ་ལ་ར་ལོང་སོང་ནི་ཟིན། ད་ལ་རྒྱབ་ལོང་རྒྱབ་དེ་འདྲ་བས་ནི་ར་ལོང་སོང་ནི་ཟིན། ར་ལོང་ཚར་རེ་དེ་ལ་ད་ཀྱི་ར་ལོང་མང་པོ་ཀྱི་ཕ་རྒྱབ་ར་ལོང་སོང་ནི་རེད། རྒྱབ་ར་ལོང་སོང་རེ་དེ་ལ་ད་ནམ་འདྲ་ཚོ་སི་དེ་འདྲ་ཀྱ་རེ་ཡིན་ཟིན། ནམ་འདྲ་ཚོ་སི་དེ་འདྲ་བས་ཡོང་རེ་དེ་ལ་ད་ནི་ཁོ་ས་རྒྱ་འདྲ་ཕུ་རྫིས་སི་འཇམ་དེ་འདྲ་ཀྱ་རེ་ཡིན་རེ་ཡོང་རེ་དེ་ལ་ད་ཁོ་གི་མི་མགོ་སྐམ་པོ་དེ་མཉམ་དུ་རྒྱག་ནི་གོ་ཆེ་ཆེ་དྲིས་འདི་ནི། ཁོ་ད་སྣ་ཚ་ཡོད་ཟེར་ལེ་ཟེར། རང་ཚིག་བར་དུ་རུ་ཙམ་འབོ་ནི་ད་ཁོ་གི་མཉམ་དུ་མི་མགོ་སྐམ་པོ་ཁྱེད་ཚིག་ཡོང་དེ་ལ་ཁོ་གི་ཁྱེད་རིག་ལེ་མ་རེད་དེ། རང་ཚ་བར་དུ་རུ་ཟེར་དེ་ནི་ཁོ་ད་སྣ་ཚ་ཡོད་ཟེར་ལེ་ཟེར། ཙའི་ཚ་ཧོ་ཙའི་ཚ་ཧོ་ལ་ཅི་འཇིམ་འཇིམ་མི་ད་སོང་ཟེར་ད། ཁོ་སྣ་རག་དེ་ལ་དུ་ང་ཧར་ས་ལེ་ད་ད་ལ་ཅི་ཚ་ན་འཇིམ་འཇིམ་མི་ད་ཙའི་ཚ་ཧོ་སོང་ཟེར། ད་མོ་ནི་ད་ས་རི་གི་ད་མཉམ་དུ་རྩ་བདག་བྲིས་དེ་ནི་ད་ད་ཡེ་སོང་ནི་ཟེར། ཡེ་འགྲོ་རུ་དེ་ལ་ད། ད་དེ་ནས་མར་རྒྱག་འགྲོ་རུ་ད་ལ་ལུང་པ་ཅན་གྱི་ནང་ནས་མར་སོང་དེ་འདྲ་བྱས་པ་ལས་སུ་བི་རི་དེ་ལ་དེ་ནས་དུག་ཚང་ཅན་ཡིན་འདུག་ཟེར། དུག་ཚང་ཅན་ཡིན་གི་ད་ཨེ་རིག་གི་ཁང་པ་འདྲ་བོ་སྐབས་དེ་ཚོ་དེ་འདྲ་ཀུན་ཚིག་ཉིད་རྫས་ལས་འདྲ་དེ་འདྲ་ཅན་ས་རེད། ད་དགུན་ཚད་ཀྱི་ཀུན་གྱི་ས་འདྲ་ཅན་གང་ན་ཁང་པ་གི་ནང་ལ་དེ་འདྲ་བསྡད་ཡོད་དོ། ད་ཕ་ནང་ཚུ་ནང་དེ་ཚོ་ལ་ཧ་ཅང་གི་ཟོག་མང་པོ་ཅན་རྒྱག་འདུག་ཟེར། ད་ཚི་གྲོགས་ཀུན་གྱི་ས་རེད་དེ་ལ་ཁོ་དེ་ན་སོང་ནས་ཟེར་སོང་རུ་དེ་ལ་ད་སྒོ་རྩ་དེ་སོང་ནས་ཁང་སོ་མ་ཁང་སོ་མ་འཛུགས། བོ་ལེ་ལེ་ལེ་འདྲ་གི་ཟེར་སར་ཆེ་ར་ཡིན་འདུག་གི་མི་ད་ཟེར། ར་ཡིན་འདུག་གི་མི་ད་ཟེར། ད་ཁོ་གི་ཤ་སྒྲོ་དེ་ཚོ་མར་ཕོག་དེ་དེ་ཡ་རྒྱ་ལོ་ཁོ་དེ་ཡ་འཛུལ་སོང་ནས་ཟེར་ཁྱིམ་ནང་ལ། ཁྱིམ་ནང་ལ་ཡ་འཛུལ་འགྲོ་རུ་དེ་ལ་ད་འཁྱམ་ནང་དུ་ན་ར་རྒད་པོ་རེད། དེ་ནས་སྐྲ་དེ་ཚོ་ཡ་གི་སེ་དེ་ཚོ་རེད། ད་ཁ་པ་དེ་ཚོ་སེ་དེ་ཚོ་གི་འཛུལ་ཉིན་ལོ་ཕལ་ཆེར་འཛུལ་ར་60་70་ཡས་མས་ས། ད་དེ་གི་སེ་རེད་དོ་ལེ་ད་སང་དུ་འགོ་ཚུགས་ས་གི་དེ་འདྲ་གི་རྒད་པོ་ཅན་དེ་ད་ཟེར། དེ་རེད་དེ་ལ་ཨ་རོ་རྒད་པོ་ད་ང་ཅར་ལེ། རྫི་ལེན་ཟེར་ཡ། ཁྱོད་ཆ་ཚིག་ར་ལེ་ཅར་ལེ་རྫི་ལེན་ཟེར་ཡ། རྒད་པོ་གི་ཡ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 ། ཅར་ལུས་ལེ་ཅར་ལུས་ལེ་ཁྱོད་ག་ནས་འོང་ནས། རྫོར་ཟེར་ད་ཁོ་ས་ཐག་རིང་ནས་རྩ་འོང་དོ་ཡིན། དེ་ནས་ཇ་སུས་འདྲ་གྲ་མ་ར་མ་རེད་དེ་རུ་དེར་ལྟོ་ལེན་འདྲ་རེད་དེ་ལྟོ་ཆས་སོ་རྩ་འོང་ནས། ཇ་ལི་ད་དོ་དགོང་ཁོ་ག་ཙམ་དུ་ཙབ་ཆེ་བ་མ་རེད་ཆས་སོ་གནས་ཚང་ར་ཡུལ་རྫོ་གོ་ཧོ། རྫི་ལེན་ཟེར་རྒད་པོ་གི་ཁྱོད་ཡ་ཁྱོད་ཡ་ཁྱོད་ཡ་ཨ་མི་ད་ཁྱོད་མདོག་ཆུ་ལི་རེད། ད་གནས་ཚང་ཡ་ཁྱོད་ཡ་གནས་ཚང་མི་ཡ་འདུག་གི་ཁྱོད་ལི་རྫོ་དུ་འདྲ་གི་རེད་ཟེར་དེ་ནས། ཁོ་ཡ་དེ་ན་སོང་དུ་འདྲ་དེ་ལ་རྒད་པོ་གི་ཇ་འདྲ་ཆས་ཀུ་ལི་ལེན་འདྲ་བའི་དུ་འདྲ་ཆས་བའི་གི་ཟེར་ད་ཁོང་སུ་མི་ཁུ་པ་ཇི་ཐམས་ཅད། ཟོག་གི་རྗེས་ལ་ཟ་ཟོག་སེམས་ཅན་སྟག་གི་དེ་ནས་བུད་སོང་ནི་རེད། ཚུར་རྩ་འོང་ནས་ད་ཁྱོད་དེ་ཚེ་སྡོད། ཁོ་རྒད་པོ་ཁོ་ད་ཕ་ག་བུད་ནས་ཁོ་ད་འདྲ་གི་བས་ཟོག་འདྲ་གི་ལ་རྩྭ་ར་འདྲ་གི་བས་ཁོ་ཁྱོད་ཇ་འཐུང་སྡོད་སི་སི། ཡ་ཟེར་ཁོ་དེ་ན་རུ་བསྡད་ནས་སི། བསྡད་ད་ཇ་འདྲ་གི་འཐུང་དེ་འདྲ་བའི་ཤ་སྒྲོ་དེ་རྩ་དེ་ན་རུ་བཞག་བསྡད་དེ་འདྲ་བའི་ལས་སི་བའི་རེད་དེ་ལ། ད་ཁོ་ཆི་བས་གོ་ཤེས་སོ་ཟེར་འདྲ་དེ་རྩ་བདོ་ཤི་ཆི་བས་བདོ་ཤི་དྲན་གི་ཉན་ལ་དྲན་གི་ཟེར་ཡ། ཁོ་ར་ད་སྣ་ཚ་ཡོད་ཟེར་ལེ་ཟེར་འོང་། ཟེར་ལེ་ཟེར་གི་ཟེར་ཚ་བོ་ཚ་བོ་ད་འཇམ་འགྲོ་རྒྱུ་མེད་ད་ཆ་ཚ་བོ་ཟོར་ཟེར། ད་རྩ་དེ་ཁོ་གི་རྩ་དེ་ནི་ར། ད་གཟུགས་མེད་ཀྱི་སྒྲ་གྲགས་ནོ་ལ་ཟའོ་ནི་རྩ་བ་ཉིད་ནས་ར་ཡོང་རྒྱུ་མེད་དོ། མི་གོ་སྐམ་པོ་བ་མཉམ་དུ་ཐུང་འོང་ལ་མ་རེད་དེ། ཡིན་ན་ཡང་ད་ཁོ་སྐད་ཆ་ཕར་དྲི་རུ་དེ་ལ་བརྒྱ་ཆ་100་རྩ་དེ་ནི་རྩ་ལན་རྒྱག་དེ་འདྲ་བས་ནོ་མ་རེད། ད་རྩ་བདོ་རྩ་འདུར་དེར་ད་ཁོ་གི་ཁྱི་ཡ་མི་ད་ད་ལྷ་འདྲེ་གཞི་བདག་རྫི་ལེན་འདྲ་ད་མི་མ་ཡིན། འབྱུང་པོ་ཐེ་རང་རྫི་ལེན་འདྲ་ད་དེ་ཚོ་འདྲ་ཁྱི་ཡིན་ཁོ་ན་ད་དེ་བརྒྱ་ཆ་100་གི་རེད་དེ་མ་གཏོགས་པ་གི་ད་རྩ་བ་ཉིད་ནས་ཡ་ལི་རེ་རེད་མི་ད། ལྷག་པར་དུ་དེ་ལ་དེ་ནི། གཙང་ཐང་གི་དེ་ནས་མི་མགོ་སྐམ་པོ་ཚོ་ནི་ད་འདྲེ་ས་པོ་སྐྱ་བོ་ལེ་རེད་དེར་ད་དེ་ཨེན་ཆ་ཤི་ལེ་ད་དེ་ཡག་པོ་སྐྱ་རེད་མི་ད། ད་ངོ་གི་བརྒྱ་ཆ་100་ཨ་རེ་སྐྱ་བ་འདོན་ནི་ཡིན་འགྲོ་གོ་ད་དྲན་སི། དེ་ནས་དེ་ལ་ད་ཁོ་གི་ཅི་མི་ལ་ཡིན་ཟེར་ན་ཤ་གྲོ་དེ་ཁོ་གི་རྩ་དེ་ན་ཨ་རེ་ཚུབ་བཞག་ཁོ་རེ་ཆོག་གི་ཨ་རེ་སོང་འདུག་གོ། ང་རྐྱེན་རེ་དུང་འདོན་ནི་དེ་ནས་ཨ་ཙང་འོང་དོ་ང་གཉིས་དུ་གོང་ན་འདུག་ཆོག་ཨ་རེ་ས་ཙ་ལ་ཁ་ཏུ་མ་ཅིག་གི་སོང་འདུག་གོ་ཟི་ལན་སི་ཡ། དེ་ཚ་ཆེན་ལེན་མི་དེ་ཨ་རུ་སི་དེ་ཁོ་གི་དུ་རུ་བརྫིས་དེ། ད་ཁོ་ལ་མ་རྒྱག་སྒོ་ལ་མ་རྒྱག་སོང་ནས། སྒོ་ལ་མ་རྒྱག་ཚར་དེ་ལ་དེ་ནི་རྟ་ག་ཚ་རྒྱབ་དེ་རྟ་ཁྱིས་དེ། ད་ང་སོང་རེད་དེ་མོ། ཕར་ར་ལོང་སོང་རེད་དེ་ཕ་ཡི་ཕར་ར་ལོང་སོང་ཕ་ཡི་ཕར་ར་ལོང་ཚར་དེ་ལ་དེ་ནི་དེ་ཚང་དེ་སོང་ན་ད་གང་ལྟར་ཤ་འགྲོ་དེ་དེ་ན་ཅོ། དེ་འདྲའི་བའི་ཡ་རེད་དེ་ལ་དེ་ནི་དེ་མཚམས་མཚམས་རེད་དེ་ལ་ད། རྒད་པོ་དེ། ད་སོ་ས་བཟོ་སུམ་ཅུ་ལ་ཙ་ར་འདྲ་གི་བའི་ཙ་ཚོ་ཙང་ནི་ཁྱིམ་ནང་ཚོ་ཙང་རུ་དེ་ལ། ད་དེ་གི། དེ་ན་ར་གཙང་དུ་འགྲིམ་པ་ནི་ག་སོང་ས་ལ་འདི་རྒྱུ་མེད་དེ་ལེར་དེ་ད་ལྟ་ར་མི་མེད་རྒྱུ་མེད་དེར་དེ་ལ་ཧ་ཙི་གི་ད་དེ་འགྲིམ་པ་འདྲ་དེ་ག་བོ་སོང་དེ་འོ་དེ་ནི་ཇ་ཡ་ལི་ཐོང་ལོ་མེད་དེ་ག་བོ་སོང་དེ་འོ་འདྲ་ཙི་གི་པོ་ཡ་ཁྱིམ་ནང་ལ་འཛུལ་ལེན་སི་ཁྱིམ་ནང་ཡ་འཛུལ་རུ་དེ་ལ་ཤ་གྲོ་ནི་ད་དེ་ན་ར་བཞག་ཡི་དེ་སི་ད་འགྲིམ་པ་ནི་ག་སོང་ས་ལ་འདི་རྒྱུ་མེད་ད་སི། ད་ཕ་ད་སི་ད་འདྲ་གི་བ་ལ་སི་ཁྱི་ཙི་ར་ཡ་འདི་རྒྱུ་མེད་ད་སི་ད་དེ་གི་ཤ་གྲོ་དེ་ཡ་ཁ་ཚི་དེ་ཙི་དེ་ལ་སི་ད་ནང་ལ་ཤ་རོ། ལོག་ཡོད་དུ་སི་ད་ཤ་ཚུར་ཧའུ་ད་སི་མ་ཚུ་ཐོལ་ད་སི། དེ་འདྲའི་མང་པོ་སྐྱེ་ལ་ཡོད་དུ་སི་དེ་ནི་རྒད་པོ་གི་ད་དེ་ཉ་ར་འདྲ་བའི་དེ་འདྲ་བའི་དེ་ལ་ད་ཁའུ་སི་མ་ཐམས་ཅད་དེ་ནི་སོ་དེ་ཚ་ཚོ་རུ་རོང་དུ་རུ་བའི་དེ་ལ་ད་རྒད་པོ་གི་དེ་འདྲ་གི་ད་རིང་འདྲ་ཕར་གཙང་དགོས་དེ་དེ་གི་ཤ་ཤ་འགྲོ་ནི་སྐྱོ་ཡོད་ད་ཁའུ་ནི་ག་སོང་ས་འདི་གི་མི་ད་འདྲ་གི་ཟིག་སྐད་ཆ་བཤད་དེ་འདྲ་སྐྱེ་བའི་ད་ཁའུ་སི་མ་དེ་འདྲ་བའི་ནི་བསྡད་ཡ་རེད་ད་དེ་འདྲ་བའི་བསྡད་ཡ།